ཚན་པ་དེ་འདྲ་ནང་ལ་ད་ཚན་པ་མ་གསུམ་འདུག་གོ་ལ། དེ་ནས་ཨན་ཌར་ལའིན་བྱེད་ཤོག་ཨན་ཌར་ལའིན་ལབ་ན་འདུག་སེ་འོག་ལ་ཕར་འཐེན་གྱི་འདུག་ཚིག་འོག་ལ་བྱེད། སུ་ལ། Common nouns ལ་ར། གཅིག་གི་མིང་ལ་ཨན་ཌར་ལའིན་བྱེད་ཤོག་དེ་ནས་ proper noun ལ་སར་ཀལ་རྒྱག་ཤོག་སྒོར་སྒོར་རྒྱག་ཤོག་ར། དེ་ནས་དང་པོ་དཔེ་སྟོན་དང་། I live in the Delhi. It is the capital of India. ར། ད་ཁེ་པི་ཊལ་ལབ་དེ་ཁོ་ག་ཆགས་དེ་རེད། ཁོ་མིང་ཡིན་པ་ཅིག་ལ་ཁོ་གཅིག་གི་མིང་ཆགས་དེ་ར། དེ་ནང་བཞིན་ཨིན་ཌི་ཡ་ག་ཆགས་རེད། ད་ཁྱེད་རང་ཚོས་བསམ་ག་ས་སྟབས་བདེ་ཡ་དེ་ག་ཆགས་དེ་རེད། མིང་གི་སྒང་གི་ཚིག་ཁེ་པི་ཊལ་བྲིས་རྒྱུ་ཚང་མ་ལོ་ག་རེ། ང་རང་ཚོས་ proper noun ཆགས་དེ་ར། སར་ཀལ་རྒྱག་དེ་ནང་བཞིན་གྱི་ཨ་ནི་མིང་ཡིན་པ་ཅིག་ལ་ར། མིང་དང་བྱ་ཚིག་ཚོ་དབྱེ་བ་ཕྱེ་ཐུབ་བྱས། མིང་ཡིན་པ་ཅིག་ལ་ཁོ་ཁེ་པི་ཊལ་བྲིས་མེད་ན་ཁོ་ག་རེ། Common noun ཆགས་དེ་ར། དཔེ་ཆ་བཞག་ན་བིལ་ཌིང་སི་ལབ་རོ་ད་ཁོ་ཀོ་མོན་ནའུན་ར། དེ་ནང་བཞིན་སི་ཊི་ལབ་རོ་ད་དེ་འདྲ་ཆགས་དེ་ར། ད་དེ་ཅིག་ཀློག་བཞག་ན། I live in the Delhi. It is the capital of India. The river Yamuna flows through Delhi. There are many important buildings in the city. Some of these are the Red Fort, the Qutub Minar, Humayun Tomb, and the Lotus Temple. The main shopping areas of Delhi are Connaught Place, Connaught Place ཡིན་ས་གོང་དང་། Connaught Place, Karol Bagh, and Chandni Chowk. Delhi has one airport. It is called Indira Gandhi International Airport. ར། ད་འདི་ནང་ལ་ proper noun དཔེ་མང་པོ་དང་། ཅན་དནི་ཅོག་ཀོ་ཊ་ཀ་རོ་ག་ས་ལྡི་ལི་དེ་ནས་ Indira Gandhi International Airport ར། མིང་འདི་ཚང་མ་རིང་པོ་ཡོད་རྒྱུ་ཚང་མ་ཁེ་པི་ཊལ་བྲིས་དང་། འདི་ནང་བཞིན་ཀུ་ཏུབ་མི་ནར་དེ་ཚང་མ་ཆགས་དེ་ར། འོ་འདི་བྱས། ད་འདི་རྒན་ལགས་ཁྱེད་ཚོ་བསམ་བཏང་གི་དང་བྲིས་ཡ་ད། དེ་ནས་ཨེག་སར་སའིཛ་3་འདི། Circle the proper nouns in the box, in this box. ད་འདི་གྲུ་བཞི་ནང་ཡོད་པའི་གི་ཨ་ནི་བྱེ་བྲག་པ་ཡི་མིང་དེ་ཚོ་ལ་སྒོར་རྟགས་རྒྱག་ཤོག་ཨ། ཨིན་ཌི་ཡ། དེ་ནང་བཞིན་གྱི་ད་ཁ་ཏའི་རེ་ཁེ་པི་ཊལ་གོ་ཡོད་མེད་དེ་ར། April, Wednesday, Taj Mahal, Nepal, Ganga ར། གངྒ་ལབ་དེ་ཆུ་གི་མིང་ར། ནི་ན་ལབ་དེ་མིའི་མིང་ར། གོ་ཝ་ལབ་དེ་ས་ཆ་མིང་ར། ཡུ་རོབ་ལབ་དེ་ས་ཆ་མིང་། ནཱག་པུར་ལབ་དེ་ས་ཆ་མིང་། དེ་ཚང་མ་ལ་སྒོར་རྟགས་རྒྱག་བྱས། དེ་ནས་ཨེག་སར་སའིཛ་4་འདི། Write the common nouns and the proper nouns in the correct columns. ར། ད་འདི་ནང་ལ་ག་རེ་ང་ཚོ་ལ་ཚིག་གྲུབ་དང་པོ་གཉིས་པ་ནང་བྲིས་བཞག་ཡོད་ར། འདི་ནང་ལ་ཁོ་ག་རེ་ཀོ་མོན་ནའུན་ཞིག་དང་ནི་པོ་རོ་པར་ནའུན་ཞིག་ཡོད་ས་རེད་བ། འདི་ནི་འདི་གཤམ་འདི་ནང་ལ་ཀོ་ལམ་ལབ་ན་ང་ཚོ་འདི་སུ་ཕྱིན་པ། ཀོ་ལམ་དང་པོ། ཀོ་ལམ་གཉིས་པ། རོ་དང་པོ། རོ་གཉིས་པ། རོ་གསུམ་པ་ལ་འགྲོ་ར། དེ་འདྲའི་སྐབས་སུ་ག་རེ་ཀོ་ལམ་གཉིས་པ། ཀོ་ལམ་ཁོ་རང་ནང་ལོགས་ལ་ག་གི་བྲིས་པ་དེ་བྲིས་ཤོག་ཨ། པོ་རོ་པར་ནའུན་ལེན་རྒྱུ་དེ་ལ་བྲིས་ཡ་རེད། ཀོ་མོན་ནའུན་ཚང་མ་དེ་བྲིས་ཡ་རེད། ད་དང་པོ་དེ་འགྲོ་ཆ་བཞག་ན། My aunt lives in Chennai. ར། ད་ཆེ་ནའི་ལབ་དེ་ག་རེ། ཁོ་ས་ཆ་མིང་ར། པོ་རོ་པར་ནའུན་ཆགས་དེ་ར། ཨན་ཊི་ལབ་དེ་ཁོ་མི་གཅིག་གི་རིགས་ཀྱི་མིང་ར། ཁོ་ག་རེ་རིགས་ལབ་དགོས་ར། ད་ག་རེ་སྲུ་མོ་དང་དེ་འདྲའི་རིགས་ལ་ཨན་ཊི་ལབ་ར། ཁོ་གཅིག་མིང་ཙམ་ཨན་ཊི་དེ་བྲིས་བྱས། ད་གཉིས་པ་དེ། This is my dog, Rambo. ཌོག་ལབ་དེ་ག་ཆགས་དེ་རེད། གཅིག་བྱས། རེམ་བོ་ལབ་དེ་བྱེ་བྲག་པ་ཅིག་ར། དེ་ནང་བཞིན། The river Yamuna flows through Delhi. རི་ཝར་ཡ་མུ་ན་ལབ་དེ་ཨ་ནི་ལྡི་ལི་བརྒྱུད་ནས་རྒྱུག་གི་རེད། Amit forgot to post the letter. ཨ་མིད་ཡིས་མི་གཅིག་མིང་བྱས། ཁོ་ག་རེ་ཡི་གེ་སྦྲག་ཁང་ནང་བཅུག་ཡས་དྲན་པ་བརྗེད་རེད། Maya has read many books. འདི་རེཌ་དང་ཀློག་ར། འདི་དུས་འདས་པ་ནང་ཆགས་དེ་རེད་གོ། དེ་ཁོ་ཚིག་འདི་འགྱུར་བ་འགྲོ་མ་དེ་ཀློག་སྟངས་འགྱུར་བ་འགྲོ་ཤེས་ར། So Maya has read ལབ་ཁོ་དུས་འདས་པ་ཆགས་དེ་ར། མ་ཡ་གིས་དེབ་མང་པོ་དཔེ་ཀློག་ཚར་རེད། Paris is the capital of France. ཕ་རིས་དེ་ཧྥ་རན་སི་གི་རྒྱལ་ས་ཆེ་ད་ག་ལབ་རེད། རྒྱལ་ས་ཆེ་ཤོས་ཆགས་དེ་རེད། My mother bakes delicious cakes. ངའི་ཨ་མ་ལགས་ཀྱིས་ཨ་ནི་སྐུ་འདྲ་ལབ་ར་ང་ཚོ་ཀེག་དེ་ཀེག་ཞིམ་པོ་དེ་འདྲའི་བཟོ་གི་རེད། བེག་ལབ་ན་ད་ང་རང་ཚོ་གི་ཨ་ཊ་གི་ལབ་ནས་རེད། ད་ཀེག་རིགས་སུ་བཟོ་སྟངས་ཤིག་དང་འདི་ལ་བཟོ་བ་དེ་ལ་ར། The children are playing. ཕྲུ་གུ་ཚོ་རྩེ་བཞིན་པ་རེད་ཤག་ར། ད་འདི་ཚིག་གྲུབ་མཐའ་མ་འདི་ནང་ལ་པོ་རོ་པར་ནའུན་འདུག་གས་མི་འདུག་གས་བསམ་བཏང་ཡ་ད། དེ་ནས་ཨེག་སར་སའིཛ་5་འདི། Fill in the form with proper nouns. ད་འདི་ཕོམ་ང་རང་ཕིལ་ཕོམ་རྒྱང་ཤོག་ང་ཚོ་ཕུང་ཤོག་ཕུང་ཤོག་ལབ་ཡ་ང་ཚོ་ཁ་ནང་ཡང་ག་རེ་ཕོམ་འདི་རྒྱང་དགོས་རེད། ཕོམ་ལབ་དེ་ར་ཚིག་དབྱིན་ཇི་ཚིག་ན་ཕོམ་རེད། ད་འདི་བོད་སྐད་ནང་ལ་ག་འདྲ་ཟེར་རྒྱུ་རེད། དབྱིན་ཇི་བོད་སྐད་ཆགས་རྒྱུ་རེད་ཟེར་ར། ཕུང་ཤོག་ཕུང་ཤོག་ལབ། ཡང་ག་རེ་ཕོམ་ལབ་ར། ཕོམ་ང་ཚོ་ཕོམ་མང་པོ་དཔེ་རྒྱང་ར། བེང་ནས་འགྲོ་དུས་ཙམ་པ་རེད། ད་ཅིག་ག་རེ་སོ་སོ་གི་ལས་ཀ་ག་རེ་བྱེད་ཡོད་ན་མང་ཆེ་ཕུང་ཤོག་འདྲ་བོ་ཞིག་རྒྱང་འོ་ད། ང་འདི་ལ་ཕོམ་ལབ་ར། ད་ཕོམ་འདི་རྒྱང་ཤོག་ཨ། ག་རེ་ཡིན། ཚིག་ཁ་ས་བྱེ་བྲག་པ་ཅིག་མིང་ག་ལབ་ན་མིང་དེ་སོ་སོ་བྱེ་བྲག་པ་རེད། པཱ་ལགས་མིང་བྱེ་བྲག་པ་རེད། ཨ་མ་ལགས་མིང་བྱེ་བྲག་པ་ར། དེ་ནང་བཞིན་སློབ་གྲྭ། དེ་ནང་བཞིན་ཁ་བྱང་དེ་ས་ཆ་མིང་ལ་ཚང་མ་ཁོ་བྱེ་བྲག་པ་ཆགས་དེ་ར། འོ་དེ་བྱས། དེ་ནང་བཞིན་རྒྱལ་ས། དེ་ནས་འདི་ས་ག་རེ་ཟ་exercise 6 དེ། Write C if the words in colors are common nouns and P if they are proper nouns. ད་ག་རེ་C བྲིས་ཤོག་ཨ། གལ་སྲིད་ཚིག་འདི་ཚོ་ཨ་ནི་ཚོན་ཁྲ་ནང་ཡོད་པའི་ཚིག་འདི་ཚོ་common nouns ཡིན་ན། དང་མཉམ་དུ་ལ་P བྲིས་ཤོག་གལ་སྲིད་ཁོང་ཚོ་ཨ་ནི་proper noun ཡིན་ན་བྱེ་བྲག་པ་ཡིན་ན། Long long ago. སྔོན་མ་སྔོན་མ་ཅིག་འགྲོ་བའི་སྐབས་ད་སྔོན་མ་སྔོན་མ་ཅིག་ལ་ལབ་ཡ་དེ་རེད་བ། In the country of Persia. Country ལབ་དེ་ཁོ་ག་རེ་common noun ཆགས་དེ་ར། ལུང་པ་Persia ལབ་དེ་ནང་ལ་ཁོ་ག་རེ་ཆགས་ཡོད། Persia ལབ་དེ་P ཆགས་ཡོད་ར། Proper noun ཆགས་ཡོད་ར། There lived a man. ནི་ག་རེ་མི་ཞིག་བསྡད་ཡོད། མི་ཞིག་བསྡད་ཡོད་ད། མི་ཞིག་ཡོད་རེད་ད་ར། Persia ལ། Man ལབ་དེ་ག་རེ་ཆགས་བསམ་བཏང་ཡོད་ད། He was a priest. ཁོ་རང་ཨ་ནི་ག་རེ་ཡེ་ཤུ་གི་ད་ཡེ་ཤུ་ལབ་དགོས་ར། ཡེ་ཤུ་ལབ་ན་རེད་ཁ་ཆེ་ལབ་ན་དེ་འདྲའི་ནང་ལ་ག་རེ་ཁོང་ཚོ་མཁན་པོ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ད། ད་དེ་ཡག་པོ་ད་ཟེར་ཡང་ཁོང་ཚོ་ད་ད་ཡེ་ཤུ་ལྷ་ཁང་དེ་འདྲའི་ནང་ལ་འགན་འཁྱེར་དེ་ཡིན་ཅིག་ད། འདི་ལ་priest ལབ་ར། Priest ཅིག་རེད། ད་priest ལབ་དེ་ཁོ་ག་རེ་ཅིག་མིང་རེད་བྱེ་བྲག་པ་ཅིག His name. Name ལབ་དེ་ག་རེ་གོ་ར། མིང་ལབ་དེ་ཁོ་སྤྱིར་བཏང་མིང་ར། ཨ་ནི་was Nasruddin. Nasruddin ལབ་དེ་ཁོ་བྱེ་བྲག་པ་མིང་ཆགས་དེ་ར། P ཆགས་དེ་ར། And he was very clever. ཁོ་རང་དཔེ་སྤྱང་པོ་ཡོད་རེད། One day ཉི་མ་ཞིག་ལ། Day ལབ་དེ་ག་རེ་ཁོ་ག་རེ་སྤྱིར་བཏང་གི་ཉི་མ་ལབ་ར། Nasruddin went to his neighbors. ཁོ་རང་གི་ཨ་ནི་ཁྱིམ་མཚེས་དེ་ཚོ་ལ་འགྲོ་རེད། Neighbors དེ་ཚོ་མ་ག་རེ་ཆགས་དེ་ར། Neighbor's house. House ལབ་དེ་ག་རེ་ཆགས་དེ་ར། His neighbor was a woman. ཁོ་རང་གི་ཨ་ནི་ཁྱིམ་མཚེས་དེ་བུ་མོ་ཞིག་རེད་ར། That woman ལབ་དེ་ཁོ་རིགས་གཅིག་མིང་ར། Called Fatima. Fatima ར། ཁོ་རང་བུ་མོ་དེ་ག་ཚོ་བུ་མོ་དེ་མིང་ལ་Fatima ལབ་རེད་ར། Fatima ལ་བྱེ་བྲག་པ་ར། May I borrow a pen? Pen ར། Pen. Pen ར་ཁོང་ད། Pen ལབ་ཡོད་ཤེས། May I borrow a pen? Pen ལབ་དེ་ཡང་བག་ལེབ་བཟོ་ས་འགྲོ་ད་དེ་འདྲའི་ཡང་ཚོ། ཚལ་སླང་དང་དེ་འདྲའི་ལ་pen ལབ་ར། Asked the Nasruddin. Nasruddin. Of course, said Fatima. ཨ་ནི་ག་རེ། Fatima ཡིན་ད་ཡིན་ལབ་རེད་ར། ད་འདི་ནང་ལ་གཙོ་བོ་ག་རེ་ལྟ་བ་རེད། བྱེ་བྲག་པ་དང་དེ། Common noun དེ་ཁྱད་པར་བལྟས་བྱས། Common noun ཡིན་ན་C། ཨ་ནི་འདི་ཡིན་ན་proper noun ཡིན་ན་P།